ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཡི་ཟེར་སོང་བ་ད། དེ་རིང་བཤད་རྒྱུ་དེ་ནི། ཁ་ཚུར་ལ་བསྐོར་ནས་ཟེར་རྒྱུ་རེད་བ། ང་ཚོ་མི་རིགས་དང་རྒྱལ་ཁབ་དང་འབྲེལ་བའི་གི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གི་གནད་དོན་དང་འབྲེལ་བའི་ཁ་ཚང་གི་བརྙན་ཐུང་བཟོས་ཡོད་དེ་ཡིན་ཙང་མ་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་མུ་མཐུད་ནས་ཞུ་དགོས་ཡ་དེ་དགོས་པ་རྒྱུ་མཚན་གཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ད། ཨ་ནི་ཅིག་ཁ་ཚང་སོ་སོ་གི་བརྙན་ཐུང་གཅིག་བཟོས་པ་དང་ཨ་ནི་ཅིག་རེ་བ་བྱས་པ་ནང་བཞིན་གི་དེ་རིང་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡོངས་ཁྱབ་ཀྱི་ཨ་ནི་གསལ་བསྒྲགས་ཅིག་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་ད་གནས་ཚུལ་དེ་འདྲ་ཡིན་ན་ཧ་ཅང་གི་དགེ་མཚན་ཆེ་བ། དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཟེར་གི་རེད་བ། འོ་དེ་འདྲ་ཅིག་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཨ་མི་རི་ཀ་གི་ད་དམིགས་བསལ་གྱི་ངན་གྲགས་ཅན་གྱི་མི་དེ་དང་འབྲེལ་བའི་གི་འཛམ་གླིང་ནང་ལོགས་མི་མང་པོ་དང་འབྲེལ་བ་ཡོད་ཚུལ་གྱི་དེ་འདྲ་གི་ད་རྙོག་གླེང་མང་པོ་ཅིག་ཆགས་ནས་དེའི་ནང་ལོགས་ལ་ཡིན་ན་ནི་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་མཚན་དེ་མར་བྲིས་གྲབས་བྱས་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཆི་ཟེར་གི་རེད་གོ་ཅིག་དཀྲོག་གཏམ་ངན་པ་མང་པོ་ཅིག་གནོད་སེལ་ཁོག་ཏུ་བཅངས་ནས་ཨ་ནི་ཅིག་བཟང་སྤྱོད་དེ་འདྲ་ཙམ་མེད་པའི་གི་མི་མང་པོ་ཅིག་གིས་ད་དེ་དང་འབྲེལ་བའི་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་ཞེ་པོ་ཅིག་སྤེལ་བསྡད་པའི་གི་འདྲ་མི་འདྲ་མང་པོ་བཤད་བསྡད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དགའ་ལྡན་ཕོ་བྲང་ཡིག་ཚང་གི་ངོས་ནས་ཡིན་ན་ཨ་ནི་ཡོངས་ཁྱབ་ཀྱི་གསལ་བསྒྲགས་ཅིག་བཏང་ནས་དེ་འདྲ་ཡིན་ན་ད། ཅིག་གནོད་སེམས་ཁོག་ཏུ་བཅངས་ནས་ནི་བཟང་སྤྱོད་དེ་འདྲ་ཙམ་མེད་པའི་གི་དེ་འདྲ་གི་གནས་ཚུལ་དཀྲོག་གཏམ་ཡིག་ཆ་ད་གཞི་མེད་ཀྱི་སྐྱོན་འཛུགས་ད་དེ་འདྲ་རིགས་མང་པོ་ཅིག་སྤེལ་བསྡད་དུས་འདི་ཚོ་ལ་ཨ་ནི་ཅིག་དཀྱུས་གཅིག་ཏུ་དགག་ལན་ཚ་ནན་སྤྲད་ཡོད་པའི་གི་དེ་འདྲ་གི་ཡོངས་ཁྱབ་ཀྱི་ད་གསལ་བསྒྲགས་ཅིག་སྤེལ་གནང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་རང་ཉིད་ལ་མཚོན་པ་ཡིན་ན་ཅིག་འདི་ལྟ་བུ་ཅིག་ཡོང་ན་བསམ་པའི་གི་རེ་བ་ཆེན་པོ་ཡོད་བསྡད་པའི་གི་དེ་འདྲ་གི་ཐོག་ནས་ཨ་ནི་ཁ་ཚང་བརྙན་ཐུང་ནང་ལ་དེ་འདྲ་གི་ཞུ་རྒྱུ་བྱུང་བསྡད་པ་དེ་འདྲ་རེད་ནི་རེད། དེ་རྒྱུ་མཚན་དང་ཨ་ནི་དེའི་དགེ་མཚན་དེ་ཁ་ཚང་གི་བརྙན་ཐུང་དེ་ནང་ལོགས་ལ་ཨ་ནི་ཅིག་ཞིབ་ཕྲ་ཞུས་ཟིན་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་ད་རེས་ཨ་ནི་ཅིག་ཅི་ཟེར་གི་རེད། དགའ་ལྡན་ཕོ་བྲང་ཡིག་ཚང་ངོས་ནས་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཅིག་གསལ་བསྒྲགས་སྐྱོང་རྒྱུ་འདི་འདྲ་ཡིན་ན་གཞན་པ་མི་སྒེར་དུ་དེ་འདྲ་གི་སྤེལ་བ་གི་ཐོག་ནས་མ་འདྲ་བ་གི་ཧ་ཅང་གི་ནུས་པ་ཆེན་པོ་ལྡན་པའི་གི་དེ་འདྲ་གི་དགེ་མཚན་ཆེན་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་དེ་ད་རེས་ཨ་ནི་འདི་འདྲ་ཅིག་གནས་ཚུལ་ཚ་ཚ་འུར་འུར་འགྲོ་བསྡད་པའི་གི་གནད་དོན་འདི་རིགས་ཀྱི་ཐོག་ལ་ཅིག་སྤེལ་ཐུབ་རྒྱུ་དེ་ཧ་ཅང་ཧ་ཅང་གི་དགེ་མཚན་ཆེན་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་དེ་བཤད་མི་དགོས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་དེ་ནང་ལོགས་ལ་ཡིན་ན་ད་གཙོ་བོ་དེ་དཀྲོག་གཏམ་དང་ཨ་ནི་ཅིག་ཡིག་ཆ་མང་པོ་གཞི་མེད་སྐྱོན་འཛུགས་བྱས་བསྡད་དེ་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཅིག་མི་ངན་གྲགས་ཅན་དེ་གཉིས་ཀྱི་ཐུག་ཡོད་ཚུལ་དང་། དེ་བཞིན་གྱི་དེའི་གི་ཡིག་ཆ་དེ་འདྲ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་མཚན་དཔལ་དུ་160ལྷག་ཙམ་ཐོན་པའི་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པའི་རེད་འདུག་མི་འདུག་དེ་ཡིན་ཙང་པ་ད་རེས་ཀྱི་ཡོངས་ཁྱབ་ཀྱི་དགག་ལན་ཚ་ནན་སྤྲད་པའི་གི་ཨ་ནི་ཅིག་ཅི་ཟེར་གི་རེད། ལན་འདེབས་ཡང་ན་བསམ་ཤེས་ཡང་ན་དགག་ལན་འདིའི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ད་མི་ངན་དེ་དང་རྩ་བ་ཉིད་ནས་ཐུག་མྱོང་མེད་པ་མ་ཟད་པའི་གི་རྒྱལ་བ་རིན་པོ་ཆེ་གི་མཚན་གི་འོག་ཟེར་ན་རེད། ཡང་ན་རྒྱལ་བ་རིན་པོ་ཆེ་གི་ཚབ་བྱས་པའི་ཐོག་དེ་ཁོ་དང་སྐད་ཆ་བཤད་རྒྱུ། ཡང་ན་ཨ་ནི་ཅིག་ཁོ་ཚབ་བྱས་ནས་ཅིག་ད་ཅི་ཟེར་གི་རེད། ཅིག་ཕར་ཚུར་ཐུག་འཕྲད་བྱེད་རྒྱུ་གི་དེ་འདྲ་གི་གནད་དོན་རྩ་བ་ཉིད་ནས་བྱུང་མེད་ཚུལ་གི་ཡོངས་གྲགས་ཐོག་ནས་འདི་འདྲ་གི་དགག་ལན་གསལ་པོ་གསལ་རྐྱང་ཅིག་གནང་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་འདི་འདྲ་ཡིན་ན་གནས་སྟངས་ཧ་ཅང་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡོངས་གྲགས་ཀྱི་ཐོག་ནས་ཟེར་རྒྱུ་ཡོད་རེད་བ། དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་གནད་དོན་འདི་ལྟ་བུ་རིགས་ང་ཚོ་ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་ཀྱི་ཐོག་ལ་གནོད་གཞི་ཅན་གྱི་ལས་ཀ་བྱུང་ན་རེད། དེ་བཞིན་གྱི་མི་རིགས་དང་རྒྱལ་ཁབ་ཀྱི་ཐོག་ལ་གནོད་གཞི་གི་གནས་ཚུལ་འདི་རིགས་བྱུང་བ་ཡིན་ན། ཨ་ནི་བོད་མི་ཚང་མ་དངོས་གནས་དྲང་གནས་ཀྱི་ཅིག་ཆི་ཟེར་རུ་གོམ་པ་གཅིག་སྤོ་དང་དཔུང་པ་མཉམ་སྐྱེད་ཟེར་ན་མི་འདུག་གང་ལྟར་དེ་རིགས་ཀྱི་ཐོག་ནས་ཁ་གཏད་བཅག་ཕོད་དགོས་རྒྱུ་དེ་དོན་ངོ་མ་མི་རིགས་ལ་ཤ་ཞེན་དང་ཤ་ཚ། དངོས་གནས་དྲང་གནས་ཀྱི་ལ་རྒྱ་ཡོད་པའི་གི་རྟགས་མཚན་དྲང་མོ་ཅིག་རེད་མ་གཏོགས་པའི་གི་ང་ཚོ་ནང་ཁུལ་གནས་ཚུལ་ཆུང་ཆུང་ཕན་ཚུན་བར་རུ་ལས་ཨ་ནི་ཅིག་ཡིན་ལ་མིན་ལ་གི་མང་པོ་འདྲ་མི་འདྲ་ཅིག་བཤད། མང་པོ་ཅིག་ནས་བླུན་པོ་རྗེས་འབྲང་ལྟ་བུ་དེ་འདྲས་བཤད་ནས་ཨ་ནི་འདྲ་མི་འདྲ་མང་པོ་བཟོ། ནང་ལོགས་དཀྲུག་ཡར་དཀྲུག་མར་དཀྲུག་ཚང་མ་བཟོ་ནས་དུམ་བུ་ཁ་བྲལ་གཏོང་བའི་གི་དེ་འདྲ་གི་གནས་ཚུལ་མང་པོ་བྱུང་བསྡད་པའི་འདི་ཚོ་གི་རིགས་མི་འདྲ་ཡིན་ན་ཧ་ལས་པ་གི་ཐབས་སྐྱོ་བོ། ཅོག་ཆུང་གི་མི། ད་ཅི་ཟེར་གི་རེད་གོ་ཅིག་བོད་མི་རིགས་དང་རྒྱལ་ཁབ་ལ་དོན་ངོ་མ་གི་མི་དེ་ཚོ་རིགས་ཀྱི་ཉེན་ཁ་ སྤྲང་མོ་བཟོ་སྲིད་པའི་གི་དེ་འདྲ་གི་མི་ངན་དག་དག་ཅིག་རེད་བསྡད་པའི་གི་དེ་འདྲ་རེད། དེ་ཡིན་དུས་ཙམ་པ་འདི་ལྟ་བུ་གི་གནས་ཚུལ་བྱུང་བའི་སྐབས་སུ་ལ་ང་ཚོ་ཚང་མའི་ངོས་ནས་ཅིག་མཉམ་རུབ་ཀྱི་ཐོག་ནས་གདོང་ལེན་བྱེད་རྒྱུ་དེ་དམིགས་བསལ་གྱི་ནུས་པ་ཅིག་ཐོན་བསྡད་པ། ལྷག་པར་དུ་འགོ་ཁྲིད་མཁན་ཚོ་གི་འགོ་ཁྲིད་པ་ཡིན་ནམ་དེ་ལ་སྤོབས་པའི་གི་ནུས་པ་ཅིག་ཐོན་རྒྱུ་ཡོད་པ་དེ་བཤད་མི་དགོས་རྒྱུ་རེད་འདུག་ཅིག་ད་རེས་དེ་འདི་ལྟ་བུ་གི་དངོས་གནས་དྲང་གནས་ཀྱི་དགེ་མཚན་ཆེ་བའི་གི་ལན་འདེབས་གསལ་བཤད་དགག་སྒྲུབ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་བསྡད་པ་རེད། མ་གཏོགས་པའི་གི་ཨ་ནི་རྒྱུན་དུ་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ཀྱི་ད་གནས་ཚུལ་ཆུང་ཆུང་ངུ་མང་པོ་འདྲ་ཅིག་བྱུང་དུས་དེ་ཚོ་གི་ཐད་ལ་དེ་ནི་ཅིག་དབང་ཆ་ཡོད་མཁན་དེ་ཚོ་གི་ཅིག་དབང་ཆ་དེ་ད་ཆི་ཟེར་དགོས་རེད། ལོག་སྤྱོད་ལྟ་བུ་གི་ཐོག་ནས་ཨ་ནི་ཅིག་དཔལ་དུ་ཞུ་ཅིག་མ་གནོན་ནས་ཅིག་ནང་ཁུལ་ཡིན་ན་སྟག་ལྟ་བུ་སེམས་ཅན་སྟག་འདྲ་བོ་འདྲ་བྱས་ནས་ཕྱི་མི་གི་དགྲ་བོ་ད་འདི་འདྲའི་འདྲ་ཐུག་དུས་ཨ་ནི་བ་མོ་ནང་བཞིན་བྱས་བསྡད་པ་ཡིན་ན། ད་དེ་ལས་གཤིས་ཀ་ངན་ཚད་ཅིག་དང་འདི་འདྲ་ཡིན་ན་རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ལ་ཡིན་ན་རེ་བ་མེད་པའི་གི་རྟགས་མཚན་གསལ་པོ་ཅིག་གི་མི་གཞི་གི་མདོག་ངན་སྟོན་པ་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་ཡིན་ཙང་པ་འདི་ཚོ་གི་ཐད་ནས་ང་ཚོ་ངེས་པར་དུ་བསམ་བློ་གཏོང་དགོས་རྒྱུ། ཡར་རྒྱས་གཏོང་དགོས་རྒྱུ། ནོར་འཁྲུལ་ཆི་ཟེར་དགོས་ངོས་ལེན་དང་ཡོ་བསྲང་བྱེད་དགོས་གནད་དོན་མང་པོ་ཅིག་འདུག་བསམ་བསམ་གི་དེ་འདྲ་གི་རེད་ནི་ལས་རེད། དེ་ཡིན་ཙང་པ་ད་ད་རེས་ཀྱི་གནད་དོན་འདི་འདྲ་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཅིག་གནས་ཚུལ་ཚ་བོ་གི་ཐོག་ལ་ཅིག་ཐད་ཀར་ལན་འདེབས་གསལ་པོ་འདི་འདྲ་ཅིག་བྱེད་ཐུབ་རྒྱུ་དེ་དགེ་མཚན་ཆེན་པོ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ད་དེ་དང་འབྲེལ་བའི་གི་ཨ་ནི་ཅིག་དགེ་མཚན་ཆེན་པོ་ཡིན་ལུགས་དེ་གཅིག་ནས་ད་གཙོ་བོ་དེ་འདྲ་ཡིན་ན་དཀྲོག་གཏམ་སྤེལ་མཁན་ཤུགས་ཆེ་ཤོས་དེ་འདྲ་ཡིན་ན་ད་བཤད་དགོས་ལེ་མ་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ད་དེའི་གི་རྗེས་འབྲང་པ་མང་པོ་ཅིག་ཡོད་བསྡད་པའི་གི་ད་དེ་འདྲ་གི་གནས་ཚུལ་གཅིག་རེད་ནི་རེད། གཉིས་པ་དེ་འདྲ་ཡིན་ན་ལན་འདེབས་འདི་འདྲ་རྒྱག་རྒྱུ་གི་ཐོག་ནས་ཡིན་ན། ཨ་ནི་ཅིག་ཁོང་ཚོ་ལ་ངོ་ཚ་ཁ་སྐྱེངས་མང་པོ་བཟོ་དེ་ཤེས་པའི་ཆ་ནས་ད་ཁོང་ཚོར་ངོ་ཚ་འཕྲད་ཚད་ཅིག་ཡོད་ལེ་མ་རེད། ཅིག་ག་དུས་ཡིན་ན་ཧམ་བཤད་དང་སྐྱག་རྫུན་དེ་ནས་བཙན་ཤེད་རྐྱང་རྐྱང་བྱས་ནས་ལེ་མ་རེད། ཡིན་པ་ཡིན་ནི་འདི་ལྟ་བུ་ལས་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་ལན་འདེབས་གསལ་བཤད་བྱས་པ་ཡིན་ན་འཛམ་གླིང་ནང་ལོགས་དྲང་བདེན་ལ་བརྩི་བཀུར་བྱེད་མཁན་དང་ཨ་ནི་ཅིག་རྒྱབ་སྐྱོར་བྱེད་མཁན། བཟང་སྤྱོད་ལ་གོང་མཐོ་བརྩི་མཁན་གྱི་མི་ཧ་ཅང་མང་པོ་ཡོད་དུས་འདི་ཚོ་གི་རང་བཞིན་གྱི་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་སྙིང་སྟོབས་དེ་གོང་མཐོར་གཏོང་རྒྱུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཞབས་ཞུ་ལས་སྔར་ལས་སྡུག་ཚད་ཀྱི་ཡིད་ཆེས་མེད་རྒྱུ་དང་། དེ་བཞིན་གྱི་ཅིག་ད་ཆི་ཟེར་དགོས་རེད། ཅིག་ཞབས་ཞུ་ངན་པ་དེ་ལ་གདོང་ལེན་བྱེད་རྒྱུ་གི་གནད་དོན་རང་བཞིན་གྱི་ཅིག་ཆགས་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་རེད། གཉིས་པ་དེ་འདྲ་ཡིན་ན་ད་རེས་ཀྱི་གསལ་བཤད་འདི་རིགས་ཀྱི་ཐོག་ནས་ཡིན་ན་རྒྱལ་བ་རིན་པོ་ཆེ་ཁོང་གི་མཚན་གནས་དེ་ད་གཙང་མ་རང་བཞིན་གྱི་ཆགས་རྒྱུ་དང་། ལྷག་པར་དུ་ཁོང་ལ་ད་རྗེས་འབྲང་པ་འཛམ་གླིང་ནང་ལ་ས་ཡ་མང་པོ་ཡོད་དུས་འདི་ཚོ་ཡིན་ན་རང་བཞིན་གྱི་བློ་བདེ་བག་ཕེབས་དང་། དེ་བཞིན་གྱི་ཨ་ནི་ཅིག་ཁོང་ཚོ་ལ་རང་བཞིན་གྱི་ཆེ་མཐོང་བརྩི་བཀུར་ཅིག་ཆགས་འགྲོ་གི་ཡོད་པའི་གི་དམིགས་བསལ་གྱི་གསལ་བཤད་དང་ཡང་ན་དགག་སྒྲུབ་ཀྱི་དེ་འདྲ་གི་ཡོང་ཆོག་ས་འདྲ་ཅིག་རེད་ཟེར་ན་མི་འགྲིག་རྒྱུ་ཡོད་ལེ་མ་རེད། དེ་དང་མཉམ་དུ་གསུམ་པ་དེ་འདྲ་ཡིན་ན་དེ་ང་ཚོ་བོད་མི་རིགས་དེ་རྒྱལ་ཁབ་ཆ་མཚོན་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལས་ལྷག་ཙམ་ཅིག་མེད་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཡིན་ན་ད་མི་རིགས་ཀྱི་མཚོན་རྟགས་དང་གཅིག་སྒྲིལ་ཡིན་པ་དེ་ད་གཅིག་གྱུར་གྱི་ཐུན་མོང་གི་ཐོག་ནས་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་གི་ཐོག་ནས་བཤད་པ་ཡིན་ན་བོད་མི་རིགས་དང་རྒྱལ་ཁབ་ཟེར་རྒྱུ་འདི་གི་ཐོག་ལ་ཨ་ནི་ཅིག་ཁྱད་གསོད་དང་མཐོང་ཆུང་གི་རང་བཞིན་གྱི་གནས་སྟངས་དེ་ཚོ་མེད་འགྲོ་ཡ། ཡལ་འགྲོ་ཡ། གདོང་ལེན་བྱེད་ཐུབ་ཡ་གི་ནུས་པ་རང་བཞིན་གྱིས་ཐོན་ཡོང་གི་ཡོད་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་འབྲེལ་བ་ཆགས་འདུག་ལ་དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ད་རེས་གནས་ཚུལ་འདི་འདྲ་ཅིག་ཨ་ནི་ཅིག་ཆི་ཟེར་དགོས་རེད། ཅིག་ད་ངན་པ་འདི་འདྲ་ཅིག་དཀྲོག་གཏམ་བཟོ་རྒྱུ་དང་ཡར་མར་བཀྲམ་རྒྱུ། གཞི་མེད་སྐྱོན་འཛུགས་བྱེད་རྒྱུ་གི་འདི་འདྲ་གི་གནས་ཚུལ་མང་པོ་བྱུང་ཡོང་དུས། ད་བཟང་མི་རྩ་བའི་ཆ་ནས་མི་གི་བཟང་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་འདི་ཚོ་རེད་དེ། བཟང་སྤྱོད་ཏིལ་འབྲུ་ཙམ་མེད་པའི་གི་ལས་ཀ་ཧ་ལས་པ་གི་སྡུག་ཅག་འགྲོ་བ་མི་གཅིག་ཡིན་པའི་གི་ཆ་ནས་ལས་ཀ་འདི་འདྲ་བྱེད་རྒྱུ་དེ་འདྲ་ཡིན་ན། རྣམ་དཔྱོད་རྩ་བ་ཉིད་ནས་མེད་པའི་གི་ཉོན་མོངས་ཟེར་ན་རེད། ཡང་ན་གཏི་མུག་གི་རྗེས་ལ་འབྲང་བསྡད་པའི་གི་འདི་འདྲ་གི་མི་གི་ཅོལ་ཆུང་གི་ཞབས་ཞུ་བྱེད་མཁན་གི་གནས་སྟངས་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ཅིག་ཆི་ཟེར་དགོས་རེད། ཅིག་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་རེད། རང་བཞིན་གྱི་ཁྲིམས་འགལ་གྱི་ལས་ཀ་ཆེན་པོ་ཅིག་ཡིན་བསྡད་པ་དེ་བཤད་དགོས་ལེ་མ་རེད། མི་ལ་སྐྱོན་མེད་ན་སྐྱོན་འཛུགས་ཟེར་ན་དེ་ཁྲིམས་འགལ་གྱི་ཞབས་ཞུ་ཅིག་རེད་མ་གཏོགས་པའི་གི་དེ་ལ་ཁྲིམས་མཐུན་གྱི་གནད་དོན་ཅིག་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད། རྒྱལ་ཁབ་དང་མི་རིགས་སུ་འདྲ་ཅིག་ཡིན་ན་ཁྲིམས་སྒྲིག་གཞི་ཅི་འདྲ་ཅིག་ཡོད་ན་ད་རེས་ཀྱི་ཞབས་ཞུ་འདི་ལྟ་བུ་རེད་དེ་རང་བཞིན་གྱི་ཁྲིམས་འགལ་ཅིག་རེད་མ་གཏོགས་པའི་གི་ཁྲིམས་མཐུན་རྩ་བ་ཉིད་ནས་ཆགས་ཀྱི་ཡོད་རེད་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཞབས་ཞུ་འདི་འདྲ་ལས་རྒྱུ་དེ་འདྲ་ཡིན་ན་གནད་དོན་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་ཡིན་པར་འཛམ་བུ་གླིང་ནང་ལ་ས་བསྒྲགས་གནམ་བསྒྲགས་རེད་ལྟ་བུ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་ད་མི་ངན་ཅིག་གི་མཉམ་དུ་བྲོས་འགྲོ་ཡག་གི་འདི་འདྲའི་གི་ཨ་ནི་ཅིག་ལས་ཀ་ངན་པ་ཅིག་བྱུང་འོང་དུས་འདི་ཚོ་གི་རིགས་དེ་ལ་ཨ་ནི་ཅིག་བཟང་སྤྱོད་ཀྱི་ཆ་ནས་བཟང་སྤྱོད་རྩ་བ་ཉིད་ནས་མེད་བསྡད་པའི་གི་དེ་འདྲ་ཅིག་རེད། གཉིས་པ་དེ་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་ན་ཁྲིམས་འགལ་གྱི་ལས་ཀ་ངན་པ་ཅིག་རེད་ནི་དུས་འདི་ཚོ་རིགས་དེ་རྒྱ་ཡན་དུ་མ་གཏོང་བ། འགན་འཁུར་བ་རྣམ་པ་ཚོ་གིས་ནམ་མུ་མཐུད་ནས་ཤུགས་བརྒྱབ་ནས་བརྩོན་ལེན་གྱི་ཐོག་ནས་འདི་ཚོ་གི་རིགས་དེ་ངེས་པར་དུ་ཁྲིམས་གཏུག་བྱེད་དགོས་ན་ཁྲིམས་གཏུག་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་དྲན་གྱི་ཡོད་རེད་དེ། ཁྲིམས་གཏུག་ངེས་པར་དུ་བྱེད་ཐུབ་དགོས་ཀྱི་ཟེར་ཡ་ཅིག་ཡོད་རེད་བ། དེ་རྒྱུ་མཚན་དེ་ར་ཡིན་ན་ངས་གོང་དུ་ནང་ནས་རྒྱུ་མཚན་གཙོ་བོ་གསུམ་གྱིས་ཞུས་ཡིན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་དེ་བཞིན་གྱི་དེ་གི་རྗེས་འབྲང་པ་མང་པོ་ལ་ཨ་ནི་ཅིག་ཁ་གཏད་བཅག་ལུགས་ཀྱི་ཟེར་གི་རེད་པ། དེ་འདྲ་ཅིག་རེད། གཉིས་པ་དེ་འདྲ་ཡིན་ན་རྒྱལ་བ་རིན་པོ་ཆེ་ཁོང་ཉིད་དང་དེ་བཞིན་གྱི་ཁོང་ལ་ད་ཅིག་དད་པ་ཡིད་ཆེས་བརྩི་བཀུར་བྱེད་མཁན་གྱི་མི་ས་ཡ་མང་པོ་རྗེས་འབྲང་ཡོད་དེ་འདི་ཚོ་ལ་བཙན་མཐོང་དང་ཨ་ནི་ཅིག་གོང་བཀུར། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ། འདི་རིགས་ཀྱི་ཐོག་ནས་གསུམ་པ་དེ་འདྲ་ཡིན་ན་ང་ཚོ་བོད་མི་རིགས་དེ་ཨ་ནི་རྒྱལ་ཁབ་ཀྱི་རང་ཚུགས་དང་གནས་བབ་ངོ་བོ་ཟེར་ན་མི་འདུག་གང་ལྟར་དེ་ཚོ་ལ་རང་བཞིན་གྱི་འབྲེལ་བ་ཆེན་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནད་དོན་རེ་ཡོང་དུས་འདི་ཚོ་རིགས་དེ་ཨ་ནི་ཅིག་ངེས་པར་དུ་ངན་པར་རྒྱ་ཡན་དུ་མི་གཏོང་ཡ་ཟེར་ཡོད་ཀྱི་རེད་པ། ཅིག་ཁྲིམས་གཏུག་དག་བཤེར་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་སྐུ་བཙུགས་པ་ཡིན་ན་གྲི་བཙུགས་པ་དང་འདྲ་ཟེར་ཡ་གི་དེ་འདྲའི་གི་ད་རེས་ཀྱི་བྱ་སྤྱོད་དེ་ཚོ་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་རེད་འདུག་རེད་བ། འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་གི་དེ་འདྲ་གི་གནད་དོན་ངན་པ་ཅིག་རེད་ཡོང་དུས། དེ་གི་རྒྱལ་བ་རིན་པོ་ཆེ་ལ་མཚན་གནས་དང་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་བར་ཆད་བཟོ་རྒྱུ། དེ་བཞིན་གྱི་བོད་མི་རིགས་དང་རྒྱལ་ཁབ་ལ་མཐོང་ཆུང་བྱེད་སའི་གི་གནད་དོན་དང་པོ་ཅིག་རེད་བསྡད་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་འདི་ལྟ་བུ་གི་ལག་ཆ་བེད་སྤྱོད་བཏང་ནས་འདྲ་མི་འདྲ་མི་མང་མང་པོ་ཅིག་ལ་བསླུ་བྲིད་མགོ་སྐོར་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་རེད་ནི་ལ་རེད། དེ་ཡིན་ཙང་པ་འདི་རིགས་དེ་ངན་པ་རྒྱ་ཡན་མི་གཏོང་དང་མི་གཏོང་བ། དེང་རབས་ཀྱི་ཁྲིམས་མཐུན་གྱི་ཐོག་ནས་དག་བཤེར་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་འདི་ཚོ་གི་རིགས་ཡིན་ན་ཧ་ཅང་གི་ཨ་ནི་ཅིག་དེང་རབས་ཀྱི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་གྱི་ཉེས་ཅན་པ་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་པ་འདི་ཚོ་རིགས་དེ་ལ་ངེས་པར་དུ་ཅིག་གཏུག་བཤེར་བྱེད་ཐུབ་པ་ཡིན་ན་དགེ་མཚན་ཧ་ཅང་ཆེན་པོ་ཅིག་ཡོད་པ་མ་ཟད། མ་འོངས་པ་ལ་ཡིན་ན་འདི་ལྟ་བུ་གི་རིགས་ཀྱི་མི་ཡོང་ཡ་ལ་འགོག་རྐྱེན་དང་དེ་བཞིན་གྱི་སྟོབས་ཤུགས་ཀྱི་རང་བཞིན་གྱི་འཕེལ་ཐུབ་ཡ་ཟེར་ཡོད་ཀྱི་རེད་བ། གང་ལྟར་དེ་འདྲ་ཅིག་དགེ་མཚན་ཆེན་པོ་ཅིག་རེད་ནི་ལ་རེད། དེ་ཡིན་ཙང་པ་ད་དེ་ཚོ་གི་རིགས་ནང་ལོགས་ནས་གཙོ་བོ་གནས་ཚུལ་འདི་ཚོ་གི་རིགས་དཔེ་ཉེན་ཡིན་ན་ད་ཐོག་མ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ད་ལྟ་གི་དྲང་བདེན་ཟེར་ན་འགྲིག་གི་མི་འདུག་ད་ཁོ་རང་ཚོ་གི་དྲང་བདེན་ལྷན་ཁང་Department of Justice་ལོ་ཡ་འདི་ནི་2025་གི་མཇུག་ནས་26་གི་ད་དེ་ཚོ་བར་ལ་ཡིག་ཆ་དེ་ཚོ་ཚང་མ་ཨ་ནི་ཅིག་ཕྱི་ལོགས་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ཡོང་གི་མི་འདུག་དེ་ཡིན་དུས་ཙམ་པ་ད་དེ་ཁུངས་ཐུག་ས་དེ་དེ་ནང་གཅིག་རེད་དེ་མི་འདུག་ད་གཉིས་པ་དེ་འདྲ་ཡིན་ན་དེའི་གི་རྗེས་ལ་ཨ་ནི་ད་ལྟ་རྒྱ་གར་གི་དཔལ་འབྱོར་གི་དུས་བབ་ཡིན་ན་དེ་འདྲ་ཅིག་ཡོད་ས་རེད། India's Financial Express་ལོ་ཡ་ད་འདི་གི་བཏོན་ཡོད་པ་ཤེས་བསྡད་གི་མི་འདུག་ད་འདིའི་ནང་ལོགས་ནས་རྩོམ་ཅིག་བྲིས་ནས་རྩོམ་གདོང་ལོགས་ལ་ནི་རྒྱལ་བ་རིན་པོ་ཆེ་2012་ལོ་ལ་ད་ངས་ཁ་ཚོན་བཟོ་དུས་ཕལ་ཆེར་2002་འདྲ་ཅིག་ལོ་ཡ་དེ་ནང་འདུག་བ། 2012་ལོ་ལ་རྒྱལ་བ་རིན་པོ་ཆེ་དང་མི་ངན་དེ་གཉིས་ཐུག་ཡོད་ཚུལ། མཇལ་འཕྲད་བྱས་ཡོད་ཚུལ། ཨ་ནི་གཞན་པ་གཅིག་དེ་རྩོམ་ཡིག་དེ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དང་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཚན་དེ་ཡིན་ན་ཨ་ནི་ཡིག་ཆ་དེ་ནང་ལོགས་ལ་དཔལ་དུ་ཐེངས་མ་169་ཙམ་ཞིག་ཐོན་ཡོད་པའི་གི་དེ་འདྲའི་གི་འོ་ཡ་དུས་བབ་རྒྱ་གར་གི་དུས་བབ་འདི་ནང་ལོགས་ལ་ཐོན་ཡོད་པའི་གི་དེ་འདྲའི་གི་གནས་ཚུལ་མི་འདུག་ད་གསུམ་པ་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་དམིགས་བསལ་གི་སྤྱི་ཚོགས་ཀྱི་དྲ་རྒྱ་དེ་འདྲ་ཅིག་ཡོད་ས་རེད། འདི་གི་ཐོག་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་རྒྱུ་དེ་Counter Punch་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། འདི་གི་ཐོག་ལ་རྩོམ་ཡིག་ཅིག་སྤེལ་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ག་རེ་བྱས་ནས་ད་ལྟ་གི་མི་ངན་Jeffrey Epstein་ལོ་ཡ་འདི་གི་ནང་ལ་སོང་ཡོད་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་རྩོམ་ཡིག་གི་ཁ་བྱང་ནང་ལོགས་བྲིས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཤེས་གི་མི་འདུག་ད་དེ་ཚོ་གཙོ་བོ་བྱས་ད་དེ་ནས་མར་ཐོན་ནས་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་བེད་སྤྱོད་ཞིག་གཏོང་བའི་ཐོག་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་བྱས་བསྡད་པའི་གི་གསར་ཁང་CNS་ལོ་ཡ་ཅིག་ཡོད་པ་ཤེས་གི་འདུག་བ། China News Service་ལོ་ཡ། ད་འདིའི་གི་ཨ་ནི་སྤེལ་ནས་ད་ཕར་ཕྱོགས་རྒྱ་གར་གི་སྤེལ་རྒྱུ་དེ་འདྲ་ཡིན་ན་ཕྱི་ཟླ་2་པའི་གི་ཚེས་པ་2་ལ་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་ད་དེ་དང་མཉམ་དུ་ལ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་གསར་ཁང་དེ་ཚོ་སྤེལ་རྒྱུ་ཡིན་ན་ཕྱི་ཟླ་2་པའི་གི་ཚེས་པ་6་ལ་ཡོངས་གྲགས་གི་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་ནང་ལོགས་སྤེལ་ནས་དེ་ནས་རྒྱལ་བ་རིན་པོ་ཆེ་ལ་ད་དཔལ་དུ་གོ་རོ་ད་ཆེ་སེ་གི་རུ་གོ་ཅི་མཚན་སྨད་ཟུར་ཟ་གཞི་མེད། ད་དེ་འདྲའི་གི་ཐོག་ནས་ཨ་ནི་བཀོལ་སྤྱོད་བྱེད་དགོས་འདུག་འདི་ཨ་ནི་ཅིག་རྒྱ་གར་ཟེར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྟངས་འཛིན་བྱེད་པའི་གི་རྒྱ་ནག་ནང་ཁུལ་ལ་རྒྱ་ནག་ལ་ཆོག་པ་མ་ཟད་པའི་གི་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱི་གི་མཉེན་ཆས་གི་གར་སྟེགས་དེ་འདྲ་མང་པོ་ནང་ལོགས་ལ་འདི་རིགས་དེ་ཧ་ལས་པ་གི་ཅིག་རྒྱ་ཁྱབ་ཆེན་པོ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་ད་དེ་འདྲ་ཅིག་སྤེལ་ཡོང་དུས་དེ་ཡིན་ཙང་པ་ད་དེ་ཚོ་རིགས་འདྲ་དེ་ཡིན་ན་ད་ད་རེས་གི་རྙོག་གླེང་གཞི་མེད་ཀྱི་སྐྱོན་འཛུགས་དཀྲོག་གཏམ། རྒྱལ་བ་རིན་པོ་ཆེ་ལས་གནོད་གཞི་ཅན་གྱི་གནད་དོན་འདི་བྱུང་ས་གི་གཙོ་བོ་རེད་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ལྷག་པར་དུ་ཨ་ནི་ཅིག་དེ་སྔོན་ད་ད་ལྟ་གི་མི་ངན་འདི་དང་མཉམ་དུ་ལས་ཀ་བྱེད་མྱོང་གི་རྒྱ་གར་དང་ཨ་མི་རི་ཀ་མི་ཁུངས་དེ་རྒྱ་གར་ཡིན་པ་བཅས་ཨ་ནི་ཅིག་ཨ་མི་རི་ཀ་གི་ད་ལྟ་མི་སེར་ཡིན་ན་ག་རེ་ཡིན་ན་དེ་འདྲ་གི་མི་ཅིག་ཡོད་པ་བཤད་གི་འདུག་ད་དེའི་གི་གནས་ཚུལ་དེ་སྤེལ་བའི་དེ་ཁ་སང་སྐད་ཆ་བཤད་ཡི་དེ་དང་འབྲེལ་བའི་ཐོག་ནས། ཨ་ཡ་དེའི་གི་དཔེ་མི་སྲིད་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐྱག་རྫུན་བཤད་རྒྱུ་དང་དེ་བཞིན་གྱི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་ལ་ མཚན་མོའི་དྲང་མོ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་འདི་ཚོ་རིགས་དེ་ས་ཁང་ཡིན་ན་རེད། སྒེར་གྱི་ཡིན་ན་རེད། གཞུང་གི་ཡིན་ན་རེད། འདི་ཚོ་དང་མི་སྒེར་འདི་ཚོ་རིགས་དེ་ངེས་པར་དུ་དེང་རབས་དང་མཐུན་པའི་གི་ཁྲོད་ནས་ཁྲིམས་བཤེར་ཁྲིམས་གཏུག་བྱེད་ཐུབ་པ་ཡིན་ན། འདི་ལ་དགེ་མཚན་ཧ་ཅང་ཆེན་པོ་ཅིག་ཡོད་པ་མ་ཟད་པའི་གི་མ་འོངས་པ་ལ་ཡིན་ན་འདི་ལྟ་བུ་གི་རིགས་མི་ཡོང་ཡ་ལ། ཨ་ནི་ཅིག་དམིགས་བསལ་གྱི་དགེ་མཚན་ཆེན་པོ་ཅིག་ཡོང་རྒྱུ། ད་འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན་འདི་ལས་འཕྲོས་པའི་གི་དགེ་མཚན་ཆེན་པོ་མང་པོ་ཅིག་རང་བཞིན་ཡོང་ཐུབ་ཀྱི་ཡོད་པ་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ཨ་ནི་ཅིག་ད་རེས་གནས་ཚུལ་འདི་ཚོ་རིགས་དེ་ད་ག་ཚོད་ཅིག་བཞག་བཞག་པ་མ་ཡིན་པ། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་འདི་ལས་ལྷག་ཙམ་གྱི་ཅིག་དམིགས་བསལ་གྱི་གདོང་ལེན་བྱེད་ཐབས་དང་། དེ་ལས་ལྷག་ཙམ་གྱི་དགེ་མཚན་ཆེན་པོ་ཅིག་ཡོང་ཐབས་སམ། འདི་ཚོ་གི་རིགས་དེ་དེང་རབས་ཀྱི་ཁྲིམས་དང་མཐུན་པའི་གི་ཐོག་ནས། ཅིག་བཟང་སྤྱོད་དྲ་བའི་གི་ལས་ཀ་འདི་འདྲ་བྱེད་ཡོང་དུས་ཁྲིམས་གཏུག་ཐོག་ནས། མི་འདི་ཚོ་རང་སྒེར་རེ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 ་གི་ཐོག་ནས་ཁ་གཏད་བཅག་དགོས་ཡ་དང་བརྗེ་རེས་རྒྱག་དགོས་ཀྱི་གནད་དོན་ཆེ་ཡོད་མ་རེད། དེང་རབས་ཡིན་ན་ད་མང་ཆེ་བ་ཅིག་ཁྲིམས་དང་སྒྲིག་ཡིག་གི་ཐོག་ནས་འགྲོ་དགོས་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཡོད་དུས་དེ་འདི་འདྲ་གི་ཐོག་ལ་ཨ་ནི་ཅིག་ཁྲིམས་གཏུག་དག་བཤེར་གི་ཐོག་ནས་གནང་ནས། ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ངོ་ཚ་ཁྲེལ་བ་དང་ཨ་ནི་ཅིག་ཕར་ཕྱོགས་ལས་ཕམ་ཁ་རྒྱ་ཆེན་པོ་ཅིག་ཡོངས་གྲགས་ཐོག་ནས་ཅིག་བཟོ་རྒྱུ་གི་དེ་འདྲ་གི་གནད་དོན་ཅིག་བྱུང་བ་ཡིན་ན། ད་མ་འོངས་པར་ཡིན་ན་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་ལ་གནོད་རྒྱུ་གི་གཞི་འདི་འདྲ་གི་རིགས་ཡོང་མི་ཕོད་ཡག་གི་གནས་སྟངས་ཅིག་དང་དེ་ལས་འཕྲོས་པའི་གི་དགེ་མཚན་ཆེན་པོ་མང་པོ་ཅིག་མ་ཟད་པའི་གི་མ་འོངས་པར་ཡིན་ན་འདི་ཚོ་རིགས་དེ་ད་གཞི་མེད་ཀྱི་སྐྱོན་བརྗོད་བྱེད་རྒྱུ་དང་ཨ་ནི་ཅི་ཟེར་དགོས་རེད་ཅིག་གནས་ཚུལ་མང་པོ་ཅིག་ག་རེ་ལབ་དགོས་རེད་ད། དངོས་གནས་དྲང་གནས་ཁོ་རང་ཚོར་སྒོར་མོ་རག་ཡག་ཆེད་དུ་མི་མང་མགོ་སྐོར་གཏོང་ཡག་ཆེད་དུ་དེ་འདྲའི་གི་གནས་ཚུལ་མང་པོ་ཆགས་པའི་ཤེས་ནས་མི་མང་པོ་ཅིག་ལ་མ་འོངས་པ་ལ་ཡིན་ན་དེ་བཞིན་གི་ཨ་ནི་ཅིག་གནོད་པ་བྱེད་རྒྱུ་གི་ལས་ཏན་ཏན་ཡོད་བསམ་གི། དེ་ཡིན་ཙང་མ་འོངས་པ་ལ་ཡིན་ན་དེ་ཚོ་འགོག་སྲུང་བྱེད་ཡག་ལ་ཕན་བརྒྱ་ཆ་100་ནས་ཆེན་པོ་ཅིག་ཐོབ་རྒྱུ་གང་ལྟར་དེ་འདྲ་ཡོད་རེད་བསམ་བསམ་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་འདི་ཚོ་གི་རིགས་དེ་ཨ་ནི་ཅིག་བསམ་ཤེས་བྱས་པ་ཙམ་གྱིས་མ་ཡིན་པ། ཨ་ནི་ཅིག་ཁྲིམས་གཏུག་དག་བཤེར་གྱི་ཐོག་ནས་ཅིག་གནང་རྒྱུ་དེ་གང་ཅིག་གི་ཐོག་ནས་བལྟས་པ་ཡིན་ན་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཟེར། འོ་དེ་འདྲ་ཅིག་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།